ད་བོད་གླེང་བ་ཊོག་ཊི་བེཊ་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་ཁ་བ་གངས་ཅན་པ་ཚང་མ་ལ། ད་དེ་རིང་ངས་ཨ་རི་གི་རང་བཙན་ཚོགས་ཁང་གི་མདུན་ནས་ཨ་རི་གི་རང་བཙན་ཉིན་མོ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་དང་དེ་ནི་ངའི་འཐབ་གྲོགས་ཐུབ་བསྟན་ཆོས་ཉིད་ལགས་བཅས། ཐུབ་བསྟན་སྨོན་ལམ་ལགས་བཅས་ང་ཚོ་གསུམ། ད་ད་ལྟ་པེན་སི་ཝེ་ནི་ཡ་མངའ་སྡེ་གི་ཕི་ལ་ཌེལ་ཕི་ཡ་ཡ་ཨ་རི་གི་རང་བཙན་ཚོགས་ཁང་གི་མདུན་ལ་སླེབས་བསྡད་ཡོད། ད་དེ་རིང་ང་ཚོ་འདི་ལ་ཡོང་དགོས་གཙོ་བོ་དེ་དེ་རིང་ཨ་རི་གི་རང་བཙན་ཉིན་མོ་སྲུང་བརྩི་ཞུ་བ་དང་སྦྲགས། ད་འདི་ལ་མི་མང་པོ་འཛོམས་ཀྱི་ཡོད་པའི་ཆ་ནས་ང་ཚོ་གི་ད་ལོ་གི་རང་བཙན་གོམ་བགྲོད་ཀྱི་ད་ཡིག་ཆ་དེ་ཚོ་དྲིལ་བསྒྲགས་བྱེད་ཆེད་ནས་བོད་རང་བཙན་གོམ་བགྲོད་དྲིལ་བསྒྲགས་བྱེད་ཆེད་དུ་ང་ཚོ་འདིར་འབྱོར་བསྡད་ཡོད། ད་ད་ལྟ་འདི་ནས་ཕར་བརྙན་ལམ་ལ་གཟིགས་བསྡད་ཡག་གི་ཁང་པ་རིང་པོ་དེ་ཨ་རི་གི་རང་བཙན་གྱི་བྱིའུ་ཁང་པ་ལི་བར་ཊི་བྷེལ་ཆགས་བསྡད་ཡོད་རེད། ད་དེ་ལ་ད་ཅིག་འགྲེམས་སྟོན་ཁང་གི་ནང་ལོགས་ལ་ད་ལྟད་མོ་ལྟ་ག་འགྲོ་མཁན་སྤྲོ་འཆམ་པ་མང་པོ་འདུག་དེ་ནས་དེའི་ལམ་ཁ་ཕར་ཁ་གི་ཁང་པ་སྟར་པ་རིང་པོ་དེ་ད་ཨ་རི་གི་རང་བཙན་འཐབ་རྩོད་དང་འབྲེལ་བའི་གི་འགྲེམས་སྟོན་ཁང་དང་ཡུལ་སྐོར་སྤྲོ་འཆམ་འགྲོ་ས་དེ་ལྟེ་གནས་ཅིག་ཆགས་བསྡད་འདུག་དེ་ནས་དེའི་མདུན་ཐང་དེ་ད་ད་ལྟ་དེ་སྤང་ལྗང་གུ་ཡོད་ས་དེ་མི་ཡར་མར་འགྲོ་བསྡད་ས་དེ་ད་རང་བཙན་གྱི་ཚོགས་ཁང་གི་མདུན་ཐང་དང་ང་ཚོ་གི་རང་བཙན་གོམ་བགྲོད་ཐེངས་སྔ་ཕྱི་གཉིས་འགོ་འཛུགས་བྱེད་ས་གི་མདུན་ཐང་དེ་ད་ང་ཆགས་བསྡད་ཡོད་རེད། དེ་ནས་ཕི་ལ་ཌེལ་ཕི་ཡ་དེ་ཉིད་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་གཙོས་པའི་ཅིག་ཕི་ལ་ཌེལ་ཕི་ཡ་བོད་པ་མི་མང་གི་ནམ་རྒྱུན་གསུམ་བཅུའི་དུས་དྲན་ལ་སོགས་པའི་ལས་འགུལ་སྤེལ་ས་དེ་ཡང་ད་ཚོགས་ཁང་འདིའི་མདུན་ལ་ཆགས་བསྡད་ཡོད་རེད། དེ་ནས་འདི་ནས་ཕར་ད་ལྟ་ད་ངའི་རྒྱབ་ལོགས་ལ་དེ་ལ་ཁང་པ་ཅིག་ཡོད་དེ་ད་ཨ་རི་གི་རང་བཙན་ཚོགས་ཁང་ལབ་ཡ་གི་ད་ཚོགས་ཁང་སྐད་གྲགས་ཆེན་པོ་དེ་ད་འདི་ཆགས་བསྡད་ཡོད་རེད། ད་འདི་འདྲ་བོ་ཆ་བཞག་ན་ཨ་རིའི་རང་བཙན་འཐབ་རྩོད་ཀྱི་ནང་ལོགས་ལ་ད་ཁང་པ་གལ་ཆེན་པོ་གཅིག་དང་། ཨ་ནི་སྤྱི་ཡོངས་ནས་འཛམ་བུ་གླིང་གི་རང་དབང་འཐབ་རྩོད་ཀྱི་ནང་ལོགས་ལ་ད་མིག་དཔེ་ལྟ་ས་གི་སེམས་ཤུགས་འབྱུང་ས་གི་ད་ཁང་པ་གཅིག་དང་གནས་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་དེ་རིང་འདི་ལ་ཡོང་བྱས་ཏེ་ཕྱོགས་གཅིག་ནས་ཨ་རིའི་རང་བཙན་ཉིན་མོ་སྲུང་བརྩི་དང་ཨ་རི་གི་རང་བཙན་ཉིན་མོ་བསྐྱར་གླེང་ཞུ་བ་དང་། ཨ་ནི་གལ་ཆེ་ཤོས་དེ་ཨ་རིའི་རང་བཙན་འཐབ་རྩོད་ལ་དཔེ་ལྟ་བའི་ཐོག་ནས་ང་ཚོ་གི་རང་བཙན་འཐབ་རྩོད་ཀྱི་ཐོག་ལ་གོམ་པ་རྒྱག་ཡག་ལ་གོ་རྟོགས་སྤེལ་ཐུབ་ཡག་གི་ཆེད་དུ་ད་དེ་རིང་འདི་ལ་ང་ཚོ་སླེབས་བསྡད་ཡོད། ད་དེ་རིང་གི་ཉིན་མོ་འདི་ཨ་རི་གི་རང་བཙན་ཉིན་མོ་ཐེངས་མ་245་བར་དུ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཆགས་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། དེ་རིང་ནས་ཡར་བརྩིས་པའི་ལོ་240་ལྷག་ཙམ་གྱི་སྔོན་ལ་ཨ་རི་འདི་དབྱིན་ཇི་གི་བཙན་འཛུལ་གྱི་འོག་ལ་ཚུད་པ་དང་། ཨ་ནི་དབྱིན་ཇིའི་བཙན་འཛུལ་གྱི་འོག་ནས་ད་རང་བཙན་འཐབ་རྩོད་རྒྱུན་རིང་པོ་ལ་བྱེད་བྱས་ནས་ད་མི་རྒྱུ་མང་པོ་གི་འགྲོ་སོང་གཏོང་ཡག་གི་བརྒྱུད་རིམ་གྱི་ནང་ལོགས་ལ། ད་ཨ་རིའི་འཐབ་རྩོད་དེ་ཡང་ཅིག་ད་ལྟ་ང་ཚོ་གི་འཐབ་རྩོད་དང་འདྲ་བོ་ཅིག་ལྟ་བ་ལངས་ཕྱོགས་ཀྱི་ཆ་ནས་ཤོག་ཁག་མ་འདྲ་བ་གཉིས་ནང་ལོགས་ལ་འགྲོ་ཡོད་རེད། དང་པོ། ད་ང་ཚོ་འདྲ་བོ་ཆ་བཞག་པ་ན་ད་ལྟའི་ཆ་ལ་ཕྱོགས་གཅིག་གིས་རང་བཙན་རང་བཙུགས་དགོས་རེད་ལབ་མཁན་གཅིག་དང་། ཕྱོགས་གཅིག་གིས་རྒྱ་མི་གི་འོག་ལ་དབུ་མའི་ལམ་གྱི་ཐོག་ནས་རང་སྐྱོང་བྱེད་ཀྱི་ཡིན་ལབ་མཁན་གྱི་རིགས་གཅིག་ཡོད་རེད། དེ་ནང་བཞིན་ཨ་རི་གི་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་འདྲ་བོ་ཆ་བཞག་པ་ཡིན་ན་ལས། ཨ་ནི་ཨ་རི་དེ་དབྱིན་ཇི་གི་གོང་མ་གི་འོག་ལ་རང་སྐྱོང་བྱས་ནས་བསྡད་ཀྱི་ཡིན་ལབ་མཁན་གྱི་རིགས་གཅིག་ཨ་ནི་ཨ་རི་དེ་རང་བཙན་རང་དགོས་ཀྱི་ཡོད། རང་བཙན་དབྱིན་ཇིའི་འོག་ལ་བསྡད་ཀྱི་མིན་ལབ་མཁན་གྱི་རིགས་གཅིག་ད་དེ་འདྲ་གི་རིགས་ཆེན་པོ་གཉིས་བྱུང་བ་རེད། ཨ་རི་གི་རང་བཙན་འཐབ་རྩོད་ཀྱི་ནང་ལོགས་ལ། དེ་འདྲ་བྱུང་རྗེས་ནས་ད་1775 76དེའི་བར་ལ། ད་ཁོང་ཚོ་གི་གང་ལྟར་སྐབས་དེ་དུས་ཀྱི་ཨ་རི་གི་དབྱིན་ཇིའི་འོག་ལ་ཡོད་ཆོག་གི་ཤར་ཕྱོགས། ཨ་རིའི་ཤར་ཕྱོགས་གཙོ་བོ་བྱེད་ཆོག་གི་མི་སེར་སྤེལ་ཡུལ་གྱི་མངའ་སྡེ་13་གི་ཨ་ནི་སྐུ་ཚབ་རྣམ་པ་འདི་ཕི་ལ་ཌེལ་ཕི་ཡ་འཛོམས་བྱས་ནས་ད་ཐང་འོས་ཤོག་ཅིག་འཕངས་བྱས་ནས་ཨ་རི་དེ་རང་བཙན་བྱེད་ཀྱི་ཡིན་དང་མིན་ལབ་ནས་དང་པོ་འོས་ཤོག་འཕེན་པའི་སྐབས་ལ། ཨ་ནི་ཨ་རི་དེ་དབྱིན་ཇིའི་འོག་ལ་བསྡད་ཀྱི་ཡིན་ལབ་མཁན་དེ་མང་བྱུང་བ་རེད། དེ་བྱེད་དུས་རང་བཙན་བྱེད་ཀྱི་ལབ་མཁན་དེ་འོས་ཤོར་ཡོད་དང་པོ། ད་དེ་ནི་དེའི་རྗེས་ལ་ཨ་རིའི་ནང་ལོགས་ལ་གནད་དོན་ཆེན་པོ་གཉིས་བྱུང་བ་རེད། གཅིག་དེ་ག་རེ་ཆགས་ཡོད་རེད་ཟེར་ན། སྐབས་དེ་དུས་དབྱིན་ཇིའི་གི་རྒྱལ་ཐོག་ཇོར་ཇི་རྒྱལ་ཐོག་གསུམ་པ་གིས་ཨ་རིའི་ནང་ལོགས་ལ་དམར་གསོད་དྲག་གནོན་ཤུགས་ཆེན་པོ་བྱས་པའི་རྒྱུ་མཚན་གྱིས་ཨ་རིའི་གི་དཔོན་རིགས་དང་ཨ་རིའི་མི་མང་ནང་ལོགས་ལ་ཨ་ནི་འཐབ་རྩོད་ཀྱི་ཐོག་ལ་གོ་རྟོགས་གསར་པ་ཅིག་སླེབས་ཡ། ཨ་ནི་དེ་དང་མཉམ་དུ་སྐབས་དེ་དུས་ཀྱི་ཐོ་མ་སི་པེན་ལབ་ཡ་གི་རྩོམ་པ་པོ་ཅིག་གིས་ཨ་ནི་Common Sense ལབ་ཡ་གི་རྒྱུན་ཤེས་ལབ་ཡ་གི་དེབ་ཅིག་བྲིས་བྱས་ནས་ཨ་རི་དེ་ངེས་པར་དུ་རང་བཙན་དགོས་ཀྱི་ཡོད་བ། ཨ་རི་དེ་དབྱིན་ཇི་གི་འོག་ལ་བསྡད་ན་རང་དབང་དང་མདུན་ལམ་བདེ་སྐྱིད་ཡོང་ཡ་མེད་པ། ཨ་རི་དེ་རང་བཙན་རང་འཐབ་རྩོད་བྱས་པ་ཡིན་ན་ཨ་ནི་ཨ་རི་དེ་སྟོབས་ཆེན་རྒྱལ་ཁབ་ཅིག་ལ་ཆགས་བྱས་ནས་མ་འོངས་པ་འཛམ་བུ་གླིང་ཤར་ནུབ་ཚང་མ་གི་རང་དབང་གི་ད་ཚོང་རྟགས་ཅིག་དང་ཨ་ནི་རང་དབང་གི་ཅིག་སྐྱབས་བཅོལ་ལ་ཡོང་ས་གི་གནས་རྩ་ཆེན་པོ་ཅིག་ཆགས་ཀྱི་རེད་ལབ་བྱས་ནས་ཐོ་མ་སི་པེན་གྱི་དེབ་ནང་ལ་བྲིས་ཡོད་པ་ནང་བཞིན་ད་ལྟ་དེ་འདྲ་ཆགས་ཀྱི་ཡོད་རེད། དེ་འདྲ་བྱས་བྱས་ནས་ད་ཕྱོགས་གཅིག་ནས་ཇོར་ཇི་རྒྱལ་ཐོག་གསུམ་པ་གི་དྲག་གནོན། ཕྱོགས་གཅིག་ནས་ད་ལྟ་ཐོ་མ་སི་པེན་གྱི་Common Sense ལབ་ཀྱི་དེབ་དེ་གི་གོ་རྟོགས་སྤེལ་བ་ལ་བརྟེན་བྱས་ནས་ད་ཨ་རིའི་ནང་ལོགས་ལ་རང་བཙན་རང་དགོས་ཀྱི་ཡོད་པ་གི་གོ་རྟོགས་དེ་ཤུགས་ཆེ་རུ་ཕྱིན་བྱས་ནས་ད་མཐའ་མ་དེ་ལ་ཨ་ནི་ག་རེ་ལབ་དགོས་རེད། ད་ཚོགས་ཁང་འདི་གི་ནང་ལོགས་ལ་སྐབས་དེ་དུས་ཀྱི་ཨ་རི་གི་ཤར་ཕྱོགས་ཀྱི་ མངའ་སྡེ་13་གི་དབྱིན་ཇིའི་མི་སེར་སྤེལ་ཡུལ་གྱི་འོག་ལ་ཡོད་པའི་མངའ་སྡེ་13་གི་སྐུ་ཚབ་རྣམ་པ་དེ་ལ་འཛོམས་བྱས་ནས་ཚོགས་ཁང་འདིའི་ནང་ལོགས་ལ་དབྱིན་ཇིའི་འོག་ནས་རང་བཙན་བྱེད་དང་མི་བྱེད་ལ་གི་རྩོད་པ་དང་བགྲོ་གླེང་ད་ཚོགས་འདུ་རིམ་པ་བཞིན་དུ་ཚོགས་བྱས་ནས་འདིའི་ཚོགས་ཁང་འདིའི་ནང་ལོགས་ལ། དེ་ནས་མཐའ་མ་དེ་ལ་ད་གང་ལྟར། ད་ལྟ་འོས་ཤོག་འཕངས་བྱས་ནས། ད་ཨ་རིའི་རང་བཙན་རང་དགོས་ཀྱི་རེད་ལབ་མཁན་ད་དང་ཤོས་དེ་མངའ་སྡེ་དེ་ནིའུ་ཧེམ་ཤར་ཆགས་བསྡད་ཀྱི་རེད། ད་ནིའུ་ཧེམ་ཤར་ལ་སོགས་པའི་མངའ་སྡེ་མང་པོ་ཅིག་གིས་ཨ་རི་དེ་རང་བཙན་རང་བྱེད་ཀྱི་ལབ་ནས་འོས་འཕངས་པ་དང་སྐབས་དེ་དུས་དང་པོ་འདྲ་བོ་ཆ་བཞག་ན་ནིའུ་ཡོག་མངའ་སྡེ་འདྲ་བོ་ཆ་བཞག་ན་དབྱིན་ཇིའི་འོག་ལ་མུ་མཐུད་བསྡད་ཀྱི་ལབ་མཁན་གྱི་མངའ་སྡེ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་མཐའ་མ་དེ་ལ་གང་ལྟར་ནིའུ་ཡོག་གི་ཡིན་པ་ཡིན་ན་ལས་གང་ལྟར་ཨ་རིའི་རང་བཙན་བྱེད་ཡ་ལ་དེ་ནི་རྒྱབ་སྐྱོར་བྱེད་བྱས་ནས་ད་མཐའ་མ་དེ་ལ་ཨ་ནི་ཉིན་1776་གི་སྤྱི་ཟླ་7་པ་གི་ཚེས་པ་4་4th of July ལ་ད་རང་བཙན་ཚོགས་ཁང་འདིའི་ནང་ལོགས་ནས་ཨ་རི་གི་རང་བཙན་བསྒྲགས་གཏམ་ལ་ད་བསྒྲགས་གཏམ་སྐད་གྲགས་ཆེན་པོ་དེ་སྤེལ་ཡོད་རེད། ད་ཚོགས་ཁང་འདིའི་ནང་ལོགས་ནས། ད་དེ་འདྲ་གི་རང་བཙན་བསྒྲགས་གཏམ་དེ་འདྲ་བོ་ཆ་བཞག་ན་ད་ཟིན་བྲིས་བཀོད་མཁན་གྱི་ནང་ལོགས་ལ་ད་ཇོར་ཇི་ཝ་ཤིང་ཊོན་དང་དེ་ནས་ཇོན་ཨེ་ཌམ་སི་དང་ད་དེ་ནས་ཐོ་མཱ་སི་ཇེ་ཝར་སོན་ལ་སོགས་པའི་ཁོང་ཚོ་མི་ལྔ་ཅིག་ཡོད་རེད། ཟིན་བྲིས་རྒྱག་མཁན། དེའི་ནང་ལོགས་ནས་ཟིན་བྲིས་འབྲི་མཁན་གཙོ་བོ་དེ་ད་ཐོ་མཱ་སི་ཇེ་ཝར་སོན་ཆགས་བསྡད་ཀྱི་ཡོད་རེད། ཐོ་མཱ་སི་ཇེ་ཝར་སོན་ཁོ་རང་འདྲ་བོ་ཆ་བཞག་ན་རང་བཙན་འཐབ་རྩོད་ཀྱི་ནང་ལོགས་ལ་མི་སྣ་གལ་ཆེན་པོ་ཅིག་ཡིན་པ་མ་ཟད། ཨ་རིའི་རང་བཙན་ཐོབ་ཚར་བའི་གི་རྗེས་ལ་ཨ་རིའི་གི་ད་དབྱིན་སྲིད་འཛིན་ཁྲི་རབས་གསུམ་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཨ་རིའི་གི་རྩ་ཁྲིམས་ཀྱི་ནང་ལོགས་ལ་ཆོས་སྲིད་ཐ་དད་དགོས་ཀྱི་རེད་ལབ་མཁན་གྱི་བསམ་ཚུལ་གཏོང་མཁན་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་དེ་འདྲའི་གི་ཐོ་མཱ་སི་ཇེ་ཝར་སོན་གཙོས་པའི་གི་ཨ་རིའི་གི་རྒྱལ་ཁབ་ཀྱི་ཡབ་ཆེན་རྒྱལ་ཁབ་ཀྱི་ཡབ་མེས་གོང་མ་དེ་ཚོ་གི་རང་བཙན་ཚོགས་ཁང་འདིའི་ནང་ལོགས་ལ་ད་ཨ་རིའི་རྒྱལ་ཁབ་དེ་རང་བཙན་སླར་གསོ་བྱེད་ཡག་གི་གྲོས་ཁ་བསྡུར་རྩོད་གླེང་བྱས་རང་བཙན་ཟིན་བྲིས་བྲིས་བྱས་ནས་ད་གང་ལྟར་རང་བཙན་བསྒྲགས་གཏམ་དེ་སྤེལ་བྱས་ནས་དེའི་བཀའ་དྲིན་ལ་བརྟེན་བྱས་ནས་ད་ཨ་རི་དེ་རང་བཙན་འཐབ་རྩོད་ཀྱི་ཐོག་ལ་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་ད་དབྱིན་ཇི་གི་འོག་ནས་ཨ་རིའི་རང་བཙན་ལེན་ཐུབ་པ་གི་གནད་དོན་བྱུང་ཡོད་པ་དང་། ཨ་ནི་ད་ལྟའི་ཆ་ལ་འདྲ་བོ་ཆ་བཞག་ན་ཨ་རིའི་ནང་ལོགས་ལ་ཨ་རི་གི་རྩ་ཁྲིམས་ཀྱི་ནང་ལོགས་ལ་གཅིག་རང་དབང་འདྲ་མཉམ་ལ་དེ་རྩ་ཆེན་པོ་བརྩི་ཡ་དེ་ཡང་སྐབས་དེ་དུས་ཁོ་རང་ཚོ་གི་ཨ་རི་གི་རང་བཙན་བསྒྲགས་གཏམ་གྱི་ཟིན་བྲིས་ཁོ་རང་ནང་ལོགས་ལ་རང་དབང་དང་འདྲ་མཉམ་དེ་རྩ་འཛིན་བྱས་པའི་ཐོག་ནས་རང་བཙན་བསྒྲགས་གཏམ་དེ་བྲིས་ཡོད་པའི་རྒྱུ་མཚན་གྱིས་ཨ་ནི་རྗེས་ལ་ཨ་རི་གི་ད་རྩ་ཁྲིམས་ཁོ་རང་གི་ནང་ལོགས་ལ་རང་དབང་དང་འདྲ་མཉམ་དེ་ཚད་མཐོན་པོ་ལ་བཀོད་ཐུབ་ཡག་གི་གནད་དོན་ཆགས་ཡོད་པའི་ཆ་ནས་ད་ལྟའི་ཆ་ལ་ཨ་རིའི་ནང་ལོགས་ལ་རང་བཙན་ཡོད་པ། རང་དབང་དང་འདྲ་མཉམ་ཡར་རྒྱས་འདི་འདྲ་གི་ད་གང་ལྟར་མངའ་ཐང་ཆེན་པོ་ཡོད་པ་དེ་སྐབས་དེ་དུས་ཀྱི་ཐོ་མཱ་སི་ཇེ་ཕར་སོན་དང་ཇོར་ཇི་ཝ་ཤིང་ཊོན་ཁོ་རང་ཚོ་ཨ་རི་གི་ཡབ་མེས་གོང་མ་ཚོ་གི་སྙིང་སྟོབས་ཆོད་སེམས་རྣམ་དཔྱོད་བློ་ཁོག་རྒྱལ་ཞེན་ད་དཔའ་མཛངས་ལ་རྒྱ་ལ་བརྟེན་ནས་བྱུང་བ་ཅིག་ཆགས་བསྡད་ཡོད་རེད། ད་དེ་ང་ཚོ་གི་སློབ་སྦྱོང་བྱེད་ཡ་ད་ཨང་དང་པོ་དེ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་གི་འགོ་ཁྲིད་ཚོ་རྡ་རམ་ས་ལ་ལ་ཡོད་མཁན་གྱི་བོད་པའི་དབུ་ཁྲིད་ཚོ་ལ་དངོས་གནས་ཀྱི་འཇོན་ཐང་ཡོད་པ། ལ་རྒྱ་ཡོད་པ། ཀླད་ཕོ་རུས་ཡོད་པ། ཁྲེལ་ངོ་ཚ་ཡོད་ན། ད་ཨ་རི་གི་ཡབ་ཆེན་གོང་མ་དེ་ཚོ་ལ་དཔེ་ལྟ་བྱས་ནས་ཨ་རི་དེ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྣེ་ཁྲིད་ནས་རང་བཙན་འཐབ་རྩོད་བྱས་པ་ནང་བཞིན་བོད་དེ་ཡང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་སྣེ་ཁྲིད་བྱས་ནས་རང་བཙན་སླར་གསོ་བྱེད་ཡག་གི་ད་ཆོད་སེམས་དང་སྙིང་སྟོབས་ཀྱི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་པའི་ཆ་ནས་དེའི་ཐོག་ལ་ཨ་རི་གི་རང་བཙན་འཐབ་རྩོད་ལ་དཔེ་ལྟ་ཡག་གི་ད་གནས་སྟངས་ཕྱོགས་མང་པོ་ནས་ཡོད་རེད། ངས་དེ་གཅིག་ཞུ་ཡ་ཡིན། ད་ད་ལྟ་ང་ཚོ་གི་དཔེ་ལྟ་ས་ཡག་ཤོས་དེ་ག་རེ་ཆགས་ཀྱི་རེད་ཟེར་ན། ད་ལྟ་ང་ཚོ་ཕྱོགས་གཅིག་གི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་རྒྱ་ནག་གི་འོག་ལ་རང་སྐྱོང་བྱེད་ཀྱི་ཡིན་ལབ་མཁན་གྱི་རེད་གཅིག་ཕྱོགས་གཅིག་གི་རང་བཙན་རང་དགོས་ཀྱི་རེད་ལབ་མཁན་གྱི་རེད་གཅིག་ཡོད་རེད། ཨ་རི་ལ་ད་ག་རང་བྱུང་ཡོད་རེད། ཡིན་ན་མཐའ་མ་དེ་ལ་ཨ་རི་དེ་གང་ལྟར་རང་བཙན་རང་བྱེད་ཀྱི་ལབ་ཀྱིན་འདུག་ད་རང་བཙན་གསལ་བསྒྲགས་སྤེལ་ཐུབ་པའི་རྒྱུ་མཚན་གྱིས་ད་ལྟ་ཨ་རི་དེ་རང་བཙན་ཡོད་སྟོབས་ཆེན་རྒྱལ་ཁབ་ཨང་དང་པོ་གཅིག་ལ་གནས་ཐུབ་ཡ་དེ་ཁོང་ཚོ་གི་དེ་དུས་ཀྱི་རང་བཙན་བྱེད་ཀྱི་ལབ་མཁན་གྱི་ཐག་གཅོད་དེ་ལ་བརྟེན་ནས་བྱུང་ཡོད་རེད་བ། གལ་སྲིད་སྐབས་དེ་དུས་དབྱིན་ཇིའི་འོག་ལ་མུ་མཐུད་བསྡད་ཀྱི་ཡིན་ལབ་པ་ཡིན་ན་ད་ད་ལྟ་སི་ཀོཊ་ལེན་ཌི་ནང་བཞིན་ད་དཀའ་ངལ་དང་རྙོག་དྲ་ཅིག་གི་ནང་ལོགས་ལ་ད་ད་དུང་ཡང་བསྡད་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད། དེ་བྱེད་དུས་ང་ཚོ་འདྲ་བོ་ཅིག་ཆ་བཞག་ན་དངོས་གནས་མ་འོངས་པར་རང་དབང་བདེ་སྐྱིད་མདུན་ལམ་འཛུགས་སྐྲུན་སྟོབས་ཆེན་ཅིག་གི་ངོ་བོ་ལ་གནས་དགོས་ཀྱི་ཡོད་ན་བོད་དེ་རང་བཙན་བྱེད་ཡག་གི་ལམ་ཁ་མ་གཏོགས་མེད་པའི་ཆ་ནས་ཨ་རི་གི་རང་བཙན་འཐབ་རྩོད་ལ་ང་ཚོ་གི་བློ་ཁོག་ཆེན་པོ་གི་ཐོག་ནས་རྣམ་རིག་གྲུང་པོ་གི་ཐོག་ནས་དཔེ་ལྟ་ཡག་གི་གནད་དོན་ཆགས་བསྡད་ཡོད་རེད། ངེས་པར་དུ་དཔེ་ལྟ་རོགས་གྱིས་ཞུ་གི་ཡོད། ད་དེ་རིང་ང་ཚོ་འདི་ལ་ཨ་རི་གི་རང་བཙན་ཉིན་མོ་དེ་སྲུང་བརྩི་ཞུ་དགོས་རེད། ང་ཚོ་རེད་ཡ་བོད་པ་ཅིག་རེད། ང་ཚོ་གི་དངོས་གནས་ཀྱི་ཕ་མེས་ཀྱི་མེས་རྒྱལ་དེ་ཨ་རི་རེད་པས་ཟེར་ན་མ་རེད། ང་ཚོ་འུ་ཐུག་བྱས་ནས་ཨ་རི་ལ་ད་སྐྱབས་བཅོལ་ཞུས་ནས་བསྡད་ཡོད་རེད། ང་ཚོ་གི་དངོས་གནས་ཀྱི་རྒྱལ་ཁབ་དེ་བོད་ཆགས་བསྡད་ཡོད་རེད། ཡིན་ན་ང་ཚོ་ལ་ད་ལྟ་བོད་རང་བཙན་གྱི་ཉིན་མོ་སྲུང་བརྩི་ཞུ་ཡག་གི་གནད་དོན་ཡོད་མ་རེད། རྒྱལ་ཁབ་གཞན་དག་ཅིག་གི་རང་བཙན་ཉིན་མོ་དེ་སྲུང་བརྩི་ཞུས་ནས་བསྡད་ཡོད་རེད། དེ་ང་ཚོ་འགྲོ་བ་མི་ཅིག་ཡིན་པའི་ཆ་ནས་ང་ཚོ་གི་ངོ་ཚ་དང་ང་ཚོའི་ཐབས་སྡུག་གི་གནད་དོན་ཅིག་ཡིན་པའི་ཆ་ནས་ང་ཚོ་ལ་ཡང་མ་འོངས་པ་བོད་རང་བཙན་གྱི་ཉིན་མོ་ཅིག་སྲུང་བརྩི་ཞུ་ཡག་གི་གནད་དོན་ཡོང་དགོས་ཡ། དེ་འདྲ་གི་གནད་དོན་ཅིག་སླེབས་དགོས་ཡ་དེ་ང་ཚོ་གི་ཐོབ་ཐང་ཡང་ཆགས་བསྡད་ཀྱི་ཡོད་རེད། ལས་འགན་ཡང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་དངོས་གནས་ཁྲིམས་ངོ་ཚ་དང་སོ་སོས་སོ་སོ་ལ་མགོ་རྣམ་ཅོག་འདྲ་བོ་ཅིག་ཡོད་ན་བོད་དེ་རང་བཙན་ཡོང་ཡག་གི་ཐོག་ལ་ང་ཚོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དཀའ་ལས་རྒྱབ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པའི་ཆ་ནས། རྡ་རམ་ས་ལ་ལ་ཡོད་མཁན་གྱི་ང་ཚོ་གི་འདེམས་ཐོན་སྲིད་སྐྱོང་འདེམས་ཐོན་སྤྱི་འཐུས་རྣམ་པ་གཙོས་པའི་གི་ད་ང་ཚོ་བཙན་བྱོལ་བོད་པ་ཚང་མ་གི་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ནས་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་ཅིག་དང་། ལྷག་པར་དུ་ང་ཚོ་གི་དུས་རྒྱུན་དུ་གཞིས་ལུས་རྒྱ་ཆེའི་མི་མང་གཞིས་ལུས་རྒྱ་ཆེའི་མི་མང་བཤད་བསྡད་ཀྱི་ཡོད་རེད། ད་གཞིས་ལུས་རྒྱ་ཆེའི་མི་མང་དངོས་གནས་བཤད་པ་ནང་བཞིན་གྱི་གཞིས་ལུས་རྒྱ་ཆེའི་མི་མང་ལ་བརྩི་བཀུར་དང་བརྩི་འཇོག་ཡོད་ན། ད་ཁ་སང་ཉི་མ་ཁ་ཤས་ཅིག་གི་སྔོན་ལ་རྒྱ་ནག་དམར་ཤོག་ཚོགས་པ་ལོ་100་འཁོར་ནས། CCP ལོ་100་འཁོར་ནས། ལོ་100་འཁོར་བའི་གི་ཁོ་རང་ཚོ་དུས་སྟོན་སྲུང་བརྩི་བྱེད་པའི་སྐབས་ལ། ད་པོ་ཏཱ་ལ་ང་ཚོ་གི་དངོས་གནས་ཀྱི་ཡབ་མེས་གོང་མ་གི་ཕོ་བྲང་པོ་ཏཱ་ལ་གི་རྩིག་ལྡེབས་ལ་ཁྲག་གི་ཚུལ་འཇོག་གི་འཕྲེད་དར་སྒར་བྱས་ནས་གང་ལྟར། དེ་འདྲས་ཀྱི་ང་ཚོའི་ཡབ་མེས་གོང་མ་ལ་དམའ་འབེབས། ང་ཚོའི་མི་རིགས་ལ་དམའ་འབེབས། ང་ཚོ་གི་ས་གཞི་ཆེན་པོ་ལ་མཐོང་ཆུང་ཁྱད་གསོད་བྱེད་རྒྱུ་དེ་དྲན་པ་མ་བརྗེད་པ་དགོས་ཡ་དང་། ལྷག་པར་དུ་སྐབས་དེ་དུས་ཀྱི་ད་བོད་ནང་ལོགས་ཀྱི་བོད་པའི་བུད་མེད་ཅིག་གིས་ངུ་འབོད་ཀྱི་ཐོག་ནས་ད་བོད་ཡུལ་རྒྱ་ཡུལ་ལ་ཆགས་ཏེ་བཞག་བོད་ལ་རང་དབང་མི་འདུག་བདེ་སྐྱིད་མི་འདུག་ལབ་ཀྱི་ངུ་འབོད་བྱེད་ཕྱོགས་ཀྱི་གནད་དོན་དེ་སེམས་པ་ལ་བཞག་བྱས་ནས་ང་ཚོ་གི་རང་བཙན་སླར་གསོ་དང་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་དཀའ་ལས་རྒྱབ་རོགས་གྱིས། འབད་བརྩོན་བྱེད་རོགས་གྱིས་དེ་ཞུ་གི་ཡོད། ད་ང་ཚོ་དེ་ལ་ད་ལྟ་དེ་ལ་རང་བཙན་དྲིལ་བསྒྲགས་ཀྱི་དེ་ཤོག་བྱང་ཅིག་སྦྱར་ཡོད་རེད། དོ་སྣང་བྱེད་མཁན་དཔེ་མང་པོ་འདུག་རྒྱལ་བ་ཐུབ་བསྟན་ལ་ཕར་ཅིག་ཁ་སྐོང་ནས་ཁོ་རང་ཚོ་པར་རྒྱག་གི་འདུག་དོ་སྣང་བྱེད་ཀྱི་འདུག་དེ་བྱེད་དུས་ད་དེ་ཚོའི་གྲས་དེ་ཁོ་ང་ཚོ་གི་དྲིལ་བསྒྲགས་ཅིག་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་དངོས་གནས་ཀྱི་ད་རྡ་རམ་ས་ལ་ལ་ད་ལྟ་དཀའ་རྙོག་ཡོད་བསྡད་པ་དེ་མཇུག་སྒྲིལ་དགོས་ཡ་གི་ཉི་མ་རེ་རེ་ཆུ་ཚོད་རེ་རེ་ཡིན་ན་མཇུག་སྒྲིལ་ཡ་ལ་རྔམ་ཚུལ་ཆགས་བསྡད་ཡོད་རེད། ད་གཞིས་ལུས་མི་མང་དཀའ་སྡུག་དེ་འདྲ་ཅིག་གི་ནང་ལོགས་ལ་ང་ཚོ་དེ་ལ་དགྲ་དགའ་གཉེན་སྡུག་བྱེད་བྱས་ནས་དགྲ་བོ་རྒྱ་ནག་ལ་དགོས་ཡ་ཅིག་བྱས་བསྡད་པ་ཡིན་ན། ད་དེ་ང་ཚོ་ཚང་མ་གི་ཞབས་འདྲེན་དང་ངོ་ཚ་ཆགས་བསྡད་ཡོད་རེད། ད་ལོ་འདྲ་བོ་ཆ་བཞག་པ་ཡིན་ན་དངོས་གནས་བྱས་པ་ན་དགྲ་བོ་རྒྱ་ནག་གི་གྲོས་མཐུན་དོན་ཚན་17་བཞག་ནས་ལོ་70་འཁོར། ང་ཚོའི་རང་བཙན་འཕྲོག་བྱས་ནས་ལོ་70་འཁོར། རྒྱ་ནག་དམར་ཤོག་བཙུགས་བྱས་ནས་ལོ་100་འཁོར་བ་དེ་ལ་དངོས་གནས་བྱས་ན་ང་ཚོ་སྔར་ལས་ལྷག་ས་གི་རྡོག་རྩ་གཅིག་སྒྲིལ་བྱེད་བྱས་ནས་འཐབ་རྩོད་བྱེད་དགོས་ཡ་ཅིག་ཆགས་ཡོད་རེད་དེ། ད་ང་ཚོ་དངོས་གནས་ཁོ་རང་དགྲ་དགའ་གཉེན་སྡུག་བྱེད་བྱས་ནས་སོ་སོ་ལ་ཡོད་འཇོག་གི་གཞུང་དང་དམངས་གཙོ་དེ་གཏོར་བཤིག་གཏོང་བྱས་ནས་ད་ལྟ་བསྡད་ཡོད་རེད། དུམ་བུ་ལ་གཏོང་བྱས་ནས། ད་དེ་ཚོ་དངོས་གནས་སྦུག་ལ་སུ་གིས་བྱེད་ཀྱི་ཡོད་པ་ཡིན་ན་ལས་དེ་འདྲ་བྱས་བསྡད་མཁན་དེ་ཚོ་ད་དངོས་གནས་ཀྱི་ང་ཚོ་གི་རྒྱལ་ཁབ་དང་མི་རིགས་ལ་འདི་ལས་ལྷག་གི་ད་གནོད་བྱེད་ཡ་གང་ཡོད་མ་རེད། དེ་བྱས་དུས་ད་དེ་ཚོ་དངོས་གནས་ཀྱི་ནོར་འཁྲུལ་ལ་ལམ་ནས་ལྡོག་ཤེས་བྱེད་བྱས་ནས་བོད་པ་འདི་སླར་ཡང་རྡོག་རྩ་གཅིག་སྒྲིལ་ཡོང་བ་དང་སོ་སོའི་གཞུང་དེ་སླར་གསོ་ཡོང་ཡག་གི་ཐོག་ལ་ད་ཚང་མ་གི་འབད་བརྩོན་བྱེད་རོགས་གྱིས། ལྷག་པར་དུ་ཉེ་བའི་ཆར་ལ་ད་བོད་ནང་ལོགས་ནས་བུད་མེད་ཅིག་གིས་པོ་ཏཱ་ལ་གི་མདུན་ནས་ངུ་འབོད་བྱེད་ཕྱོགས་ཀྱི་བརྙན་དེ་ལ་ཡང་བསྐྱར་ལྟ་བྱས་ཏེ་ང་ཚོ་རིག་པ་སྒྲིམ་དགོས་ཡ་ཅིག་དང་ཁྲིམས་ངོ་ཚ་བྱེད་དགོས་ཡ་གི་དུས་ཚོད་ཅིག་སླེབས་བསྡད་ཡོད་དུས་ཙམ་པ་ལ། ཨ་ནི་རྡ་རམ་ས་ལ་གི་དཀའ་རྙོག་འདི་གང་མགྱོགས་མགྱོགས་ཅིག་ལ་མཇུག་སྒྲིལ་ཡག་གི་ཐོག་ལ་ད་འབྲེལ་ཡོད་ཚོ་གི་ལམ་ནོར་ལྡོག་ཤེས་ཅིག་གནང་དགོས་ཀྱི་རེད། གནང་རོགས་གྱིས། འོ་ད་དེ་ཞུ་གི་ཡོད། ད་ལྟའི་ཆ་ལ་ང་ཚོ་ལ་སོ་སོ་གི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་ནས་སོ་སོའི་རྒྱལ་ཁབ་ཀྱི་རང་བཙན་ཉིན་མོ་སྲུང་བརྩི་བྱེད་ཡ་མེད་པ་འདི། མ་འོངས་པ་ང་ཚོ་ལ་དེ་འདྲ་གི་སྲུང་བརྩི་བྱེད་ཡ་གི་གོ་སྐབས་ཅིག་བཟོ་དགོས་ཀྱི་ཡོད་ན་དེ་བཟོ་མཁན་དེ་ང་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་བཟོ་ཡ་ལ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ད་གཞིས་ལུས་མི་མང་ལ་ང་ཚོ་གི་དངོས་གནས་བརྩི་གི་ཡོད་ན། གཞིས་ལུས་མི་མང་ལ་དགོས་པ་དེ་རྡོག་རྩ་གཅིག་སྒྲིལ་ཡིན་པའི་ཆ་ནས་ད་ལྟ་བཙན་བྱོལ་གཞུང་འཐོར་བྱས་ནས་དམངས་གཙོ་འཐོར་བསྡད་པའི་གནད་དོན་དེ་ཡར་སླར་གསོ་བྱེད་དགོས་པ་དེ། ད་དངོས་གནས་གཞིས་ལུས་མི་མང་ལ་ཁ་ཡོད་ལག་ཡོད་ཀྱི་ལེགས་སྐྱེས་དང་གཞིས་ལུས་མི་མང་འགན་འཁྱེར་སྟངས་དེ་ག་རང་རེད། དེའི་ཐོག་ལ་ཤུགས་རྒྱག་རོགས་གྱིས། ད་དེ་ག་ནང་བཞིན་ཉི་མ་ཁ་ཤས་ཅིག་གི་རྗེས་ལ་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཡི་འཁྲུངས་སྐར་ཆགས་བསྡད་ཀྱི་ཡོད་རེད། ཚང་མ་གིས་རྒྱལ་བ་རིན་པོ་ཆེ་ལ་བརྩི་གི་ཡོད། དད་པ་དམ་ཚིག་ཡོད། གུས་ཞབས་ཡོད་ལབ་གི་ཡོད་རེད། དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་སོ་སོ་གི་ཁ་ཡི་ནང་ལོགས་ལ་ཅིག་སོ་སོའི་ཁེ་ཕན་ལེན་ཡག་གི་ཆེད་དུ་དྲིལ་བསྒྲགས་ཙམ་མ་ཡིན་པ། དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་བརྩི་འཇོག་ཡོད་ན། ད་རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་དེ་ལ་ལེགས་སྐྱེས་ཡག་ཤོས་ཅིག་ཕུལ་དགོས་ཀྱི་ན་དེ་བོད་པ་རྡོག་རྩ་གཅིག་སྒྲིལ་བྱེད་ཡག་དེ་རེད། རྒྱལ་བ་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་སྲུང་བརྩི་བྱེད་ཡག་གི་ལེགས་སྐྱེས་ཡག་ཤོས་དེ། ད་ང་ཚོ་ད་ལྟ་རྡ་རམ་ས་ལ་ལ་གཞུང་མགོ་ལོག་བསྡད་རྒྱུ་དེ་ཡར་སླར་གསོ་བྱས་ནས་བོད་པ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ལ་གོམ་པ་རྒྱག་ཡག་དེ་གཞིས་ལུས་མི་མང་ལ་ལག་རྟགས་ཡག་ཤོས་དེ་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་ལ་ཡང་ལག་རྟགས་ཡག་ཤོས་དེ་རེད། དེ་འདྲ་ཡིན་པའི་ཆ་ནས་དེའི་ཐོག་ལ་ཚང་མ་གིས་ཤུགས་རྒྱག་རོགས་གྱིས། འབད་བརྩོན་བྱེད་རོགས་གྱིས། དེ་ནས་ད་ལྟ་མཐའ་མ་དེ་ལ། སྟོབས་ཆེན་རྒྱལ་ཁབ་ཨ་རི་གི་རང་དབང་འཛུགས་སྐྲུན་བྱེད་མཁན་གྱི་ཡབ་ཆེན་གོང་མ་ཇོར་ཇི་ཝ་ཤིང་ཊོན་དང་ཐོ་མཱས་ཇེ་ཧྥར་སོན་གཙོས་པའི་གི་ཨ་རི་གི་ཡབ་མེས་གོང་མ་ཚོ་གི་བཀའ་དྲིན་སྙིང་སྟོབས་ལ་གུས་བཀུར་ཞུ་ཡག་དང་། དེ་ག་ནང་བཞིན་བོད་རྒྱལ་ཁབ་ཀྱི་རང་དབང་རང་བཙན་བདག་དབང་གི་ཆེད་དུ་བློས་གཏོང་བྱེད་མཁན་གྱི་ང་ཚོའི་དཔའ་བོ་དཔའ་མོ་དེ་ཚོ་ལ་ཡང་དེ་རིང་བླ་ན་མེད་པའི་གུས་འདུད་དང་། ཨ་ནི་ང་ཚོ་བོད་རང་བཙན་སླར་གསོ་མགྱོགས་པོ་ཡོང་བྱས་ནས་ང་ཚོ་ལ་ཡང་བོད་རང་བཙན་གྱི་ཉིན་མོ་ཅིག་སྲུང་བརྩི་ཞུ་ཡག་ཡོང་བ་གི་རེ་བ་སྨོན་ལམ་དང་། དེའི་ཐོག་ལ་ཚང་མ་གིས་འབད་བརྩོན་བྱེད་རོགས་བྱེད་ཞུ་གི་ཡོད། དེ་ནི་ཚང་མ་བཀའ་དྲིན་ཆེ།